ད་སྤྱིར་བཏང་གི་ཁ་ཤས་ཀྱིས་ང་ལ་དེ་ལབ་བསྡད་ཀྱི་འདུག་ད་རིང་འདི་ལོ་རྒྱུས་ལྡན་པ་རེད་ཟེར་ནས། ད་ཕྱོགས་གཅིག་ནས་ལྟ་ན་ཡིན་གྱི་རེད། ད་སྔོན་འགྲོ་འོས་བསྡུ་བྱས་བྱས་ད་ག་རང་ནས་ཐག་གཅོད་ནས་དངོས་གཞིར་འགྲོ་མ་དགོས་ཡ་དེ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། ཡིན་ནའི་བརྒྱ་ཆ་དང་དེ་ཚོ་བཤད་ཡོང་དུས་དེ་ཚོ་སྔས་མ་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་དུས་ཚོད་ནས་རྦད་ཚད་ལས་བརྒལ་བྱས་ང་ཚོས་ལོ་རྒྱུས་བཞག་ཡ་གི་གནས་བབ་དེ་འདྲ་གང་ཡང་ཡོད་མ་རེད། ད་2001ལ་བཀའ་བློན་ཁྲི་པ་དེ་ཐད་ཀར་མི་མང་གིས་འོས་བསྡུ་བྱེད་ཡ་གི་ལས་འགོ་དེ་ཚུགས་པའི་སྐབས་ལ། དཔེར་ན་རིན་པོ་ཆེ་འདྲ་བོ་ཕྱིན་པ་ཡིན་ན་བཞེངས་ཀྱི་ཡིན་གསུངས་ཡོད་མ་རེད། སྐབས་དེ་དུས་འོས་བསྡུའི་ཆ་རྐྱེན་ལ་ཡིན་གཅིག་མིན་གཅིག་འོས་མི་གཉིས་དགོས་ཡ་ཅིག་ཡོད་རེད། སྐབས་དེ་དུས་འོས་མི་བཞེངས་མཁན་གཞན་པ་སྐུ་ངོ་འཇུ་ཆེན་ལྟ་བུ་འདྲ་བོ་ཕྱིན་ན་སྐབས་དེ་དུས་དེ་གསུངས་ཡོད་རེད། ང་དེ་འོས་བསྡུ་གི་ཆ་རྐྱེན་ཚང་ཡག་གི་ཆེད་དུ་བསྡད་ཡོད་ཟེར་ནས། དེ་དུས་ད་དངོས་གཞིའི་སྐབས་ལ་རིན་པོ་ཆེ་ལ་བརྒྱ་ཆ་80ལྷག་རག་ཡོད་རེད། ད་ལྟ་བཀའ་བློན་ཁྲི་པ་སྐབས་གཉིས་པ་དེ་གནང་པའི་སྐབས་དེར་རིན་པོ་ཆེ་བརྒྱ་ཆ་93ལྷག་ཚུགས་ཕྱིན་རག་བྱས། ང་ཚོའི་ཅིག་གི་སྔས་མ་མ་བྱུང་བ་དེ་འདྲའི་ལྷག་ཅིག་བྱུང་བའི་གནས་སྟངས་དེ་འདྲ་གང་ཡང་མ་རེད། ད་ཡིན་ནའི་སྤྱི་འཐུས་སྐབས་ཕལ་ཆེར་15ཟེར་བ་ནས་ད་ལྟ་འོས་བསྡུ་སྒྲིག་གཞི་ལ་འགྱུར་བ་ཕྱིན་བྱས་ནི་སྔོན་འགྲོ་ལ་ཡ་བརྒྱ་ཆ་60ཐོབ་པ་ཡིན་ན། ད་དངོས་གཞི་བརྒྱ་ཆ་60ལྷག་ཐོབ་པ་ཡིན་ན་ནི་དངོས་གཞི་ནང་ལ་འགྲོ་མ་དགོས་ཡག་གི་གནས་སྟངས་ཆགས་དུས་ཙམ་པ། ད་ང་འདྲ་བོ་ཕྱིན་པ་ཡིན་ན་སྤྱི་འཐུས་ནང་ལོ་20བསྡད་ཚར་བ་རེད། ཚོགས་གཙོ་ལོ་བདུན་ཕྱེད་ཀ་བྱས་པ་རེད། ཨ་ནི་ད་ལྟའི་དུས་ཚོད་འདྲ་བོ་ཕྱིན་པ་ཡིན་ན། སྲིད་སྐྱོང་རང་གི་ལས་ཀ་བྱས་བྱས་ད་ལོ་བཞི་དང་ཕྱེད་ཀ་ལྷག་ཙམ་འགྲོ་གི་ཡོད་དུས། ད་མི་མང་ང་ཚོ་ལས་ཀ་ལ་ལྟ་ནས་བྱ་དགོས་རེད་མ་གཏོགས། ཅིག་གི་ཐག་གཅོད་བྱ་དགོས་རེད་མ་གཏོགས། ད་ལྟའི་ལས་ཀ་དེ་ཚད་ལྡན་ཅིག་མ་བྱས་པ་བྱས། མ་འོངས་པ་གཅིག་བྱེད་ཀྱི་གཉིས་བྱེད་ཀྱི་ཡིན་ཟེར་བྱས་མི་མང་ལ་ཡ་ཁས་ལེན་མི་ལྡན་པ་དེ་འདྲ་བྱས་བསྡད་པ་ཡིན་ན། དེ་ང་རའི་བསམ་བློ་བཏང་སྟངས་དང་ཏག་ཏག་བསྡད་ཀྱི་མེད་དུས། ད་གང་ལྟར་2021ནས་འོས་བསྡུ་ནས་བྱས་ནས་གང་ལྟར་སྤྱི་ཚོགས་དུམ་བུ་འགྲོ་བའི་གི་ལས་གཞིའི་ནང་ལོགས་ལ་ཡང་ད་རྩ་བ་ཉིད་ནས་མཉམ་ཞུགས་བྱེད་ཀྱི་མེད། དེ་བཞིན་ད་ད་ལྟ་སྤོབས་པ་ཐོག་ནས་ཞུ་ཐུབ་ཡ་དེ། མི་མང་ལ་ཡིན་པ་ཡིན་ནའི་མར་འགྲེལ་བཤད་གང་ཡང་མ་བརྒྱབ་པ་ཡིན་ནའི། མི་མང་གིས་དངོས་སུ་ད་ལྟ་འགན་འཁྱེར་མཁན་ཚོའི་གི་ལས་ཀ་བྱེད་སྟངས་ཚོ་ལ་བལྟས་ནས་ཐག་གཅོད་བྱེད་ཐུབ་ཡ་གི་ནུས་པ་ཡོད་པ་ཅིག་ད་དེ་རིང་མཐོང་ཐུབ་ཡ་ཞིག་རེད་བསམ་གྱི་འདུག་ང་ཚོ་དྲིལ་བསྒྲགས་མ་བྱས་ནས་ཡིན་པ་ཡིན་ནའི། ཨ་ནི་རྒྱུ་མཚན་གཞན་པ་གཅིག་དེ་ང་རང་ཚོ་ད་ལྟ་བཙན་བྱོལ་གྱི་གནས་བབ་ཅིག་འོག་ལ་ཡོད་རེད། འགྲོ་སོང་བཏང་ཡ་ཡོད་ན་ང་ཚོ་སྤྱི་པའི་རྩ་དོན་དང་ག་རེ་ཟེར་དགོས་རེད། ད་སྤྱི་ཚོགས་བདེ་དོན་སྒང་ལ་ཡང་འགྲོ་སོང་བཏང་དོན་ང་ཚོ་མ་བཏང་བྱས་གཞན་པ་ནས་སློང་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཨ་ནི་འོས་བསྡུའི་ལས་རིམ་ནང་ལོགས་ལ་ཡང་ང་ཚོ་དྲིལ་བསྒྲགས་དང་དེ་འདྲའི་མང་པོ་ཞིག་བྱས། འགྲོ་སོང་མང་པོ་ཞེ་པོ་ཞིག་བཏང་བསྡད་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་དཔལ་འབྱོར་ཡོད་པ་དེ་བེད་སྤྱོད་ཚད་ལྡན་ཅིག་འགྲོ་ཐུབ་ཀྱི་ཡོད་ན་མེད་ན་བསམ་བསམ། སྤྱིར་བཏང་མི་དམངས་གཙོའི་འཕེལ་རིམ་ལ་ཕན་གྱི་ཡོད་ན་དེ་ཡག་པོ་རེད་དེ། དེ་ཕན་ཡག་གི་ཚབ་ལ་ང་ཚོ་ཁྲོ་ཆུ་བེད་སྤྱོད་མང་པོ་ཞེ་པོ་ཅིག་བྱས་བསྡད་པ་ཡིན་ན། རྒྱ་གར་གཞུང་ཡིན་པ་ཡིན་ནའི་མ་འོངས་པ་ལྟ་སྟངས་ག་འདྲས་ལྟ་སྲིད་ཀྱི་རེད། རྒྱལ་ཁབ་གཞན་པ་ཚོའི་ནང་ལ་ཡིན་ནའི་ག་འདྲས་ལྟ་སྲིད་ཀྱི་རེད། འོ་ད་འདི་འདྲའི་རྒྱུ་མཚན་མང་པོ་ཅིག་ལ་བལྟས་བྱས་ད་རིང་གི་འོས་བསྡུ་འདི་ནང་ལོགས་ལ་ཡང་ང་ཚོ་ཡིན་ནའི་སྤོབས་པ་ཐོག་ནས་ཞུ་ཆོག་ཡ་ཅིག་ག་རེ་ཟེར་ན། ད་སྤྱི་ཚོགས་དུམ་བུ་འགྲོ་ཡ་གི་ལས་གཞི་ང་ཚོ་རྩ་བ་ཉིད་ནས་བྱས་མེད། ད་ལྟ་བར་དུ་ལས་ཀ་བྱས་བཞག་པ་ཚོ་ཡིན་ནའི་ང་ཚོའི་སྤྱི་སྙོམས་དྲང་བདེན། ནུས་པ་མཉམ་སྤུངས། གོམ་པ་མདུན་སྤོས་ཟེར་ཡ་ཚོ་ཡིན་ནའི་ལས་ཀ་ག་རེ་བྱས་པ། བཀའ་ཤག་འདིའི་དུས་ཡུན་དེ་ལ་ཡ་ཕལ་ཆེར་སྤྱི་ཚོགས་བདེ་དོན་གྱི་ལས་ཀ་ཤུགས་ཆེ་ཤོས་བྱས་ཡོད་རེད། སྐུ་ངོ་མཆོག་ནས་ཡང་སྡོམ་ཅིག་བརྒྱབ་པ་ཡིན་ན་རེད་བ། ད་ལན་གྱི་ད་འོས་བསྡུ་གི་གྲུབ་འབྲས་འདི་གི་ཅིག་མཚོན་དོན་འདྲ་བོ་ཅིག་འདི་ནང་ལོགས་ལ་ད་ལྟ་ད་ཁྱོན་ཡོངས་ནས་ངས་ཞིབ་ཚགས་པོ་ངས་དུས་ཚོད་ཞེ་དྲག་བཏང་ཡོད་མ་རེད། ད་རིང་འོས་བསྡུ་ལས་རིམ་སྐབས་ལ། སྲིད་སྐྱོང་དང་བཀའ་ཤག་གི་མིའི་འགན་འཁྱེར་དགོས་ཡ་དེ་ག་དེ་འཁྱེར་ནས་འགྲོ་བསྡད་པ་མ་གཏོགས་ཅིག་གི། ཡིན་ནའི་དེ་ཚོ་ཕར་ཚུར་འགྲོ་བའི་ཞོར་ལ་ཡ་སྐད་ཆ་གོ་བསྡད་ཡ་དང་དེ་ཚོ་ནང་ལ་ལྟ་དུས། ད་ང་ཚོའི་སྐྱོན་གནད་ཁ་ཤས་སངས་དགོས་ཡ་ཅིག་འོས་བསྡུ་ལས་ཁུངས་ཀྱི་ཕྱག་ལས་གནང་སྟངས་ཐོག་ནས་ཡིན་པ་ཡིན་ནའི་འདྲ་འདུག་མང་ཚོགས་ནང་ལ་བཀའ་མོལ་གསུང་སྟངས་ཡིན་ནའི་འདྲ་འདུག་དེ་ཚོ་ཁྲིམས་དང་སྒྲིག་གཞི་གི་འོག་ནས་ག་རེ་ཡོད་པ་དེ་ག་དེ་གཙོ་བོ་གནང་དགོས་ཡ་དེ་གལ་ཆེན་པོ་རེད། དེ་དང་། ཨ་ནི་དཔེར་ན་ད་ལྟ་ང་ཚོ་དེབ་སྐྱེལ་བྱས་པའི་གི་གྲངས་ཀ་དེ་ཚོ་ཡིན་པ་ཡིན་ནའི། དེབ་སྐྱེལ་བྱས་པའི་གྲངས་ཀ་991ཟེར་ནས་ཐོག་མ་གོ་ཡོང་དུས་ཙམ་པ། ཨོ་དེ་ཡག་པོ་ཞེ་པོ་བྱུང་འདུག་ཨ་བསམ་བསམ་འདྲ་ཞིག་དཔེར་ན་ང་ཚོ་བཙན་བྱོལ་ནང་མི་འབུམ་གཅིག་དང་ཁྲི་གསུམ་བཞི་མ་གཏོགས་མེད་པ་ཡིན་ན། ལོ་18མན་འདབ་དེ་ག་དེ་བཏོན་པ་ཡིན་ན་991གིས་དེབ་སྐྱེལ་བྱས་པ་རེད་ཟེར་ན་དཔེ་ཚད་མཐོ་པོ་རེད་བསམ་སོང་། དེ་ག་ཅིག་གིས་དེབ་སྐྱེལ་བྱས་པ་ནང་བཞིན་བྱས་ནས་འོས་འཕེན་ག་ཕེབས་པ་ཡིན་ན། ཨ་ནི་བརྒྱ་ཆ་མཐོ་པོ་ཅིག་གིས་མི་མང་གིས་མཉམ་ཞུགས་བྱེད་ཀྱི་ཡོད་པ་འདི་གིས་རྒྱལ་སྤྱིའི་ནང་ལོགས་ལ་ག་རེ་མཚོན་གྱི་རེད་ཟེར་ན། བཙན་བྱོལ་བོད་གཞུང་ཚད་དང་ལྡན་པ་གཅིག་ཡོད་པ་འདི་གིས་མང་ཚོགས་ཀྱིས་སོ་སོའི་རྩ་དོན་དང་འབྲེལ་བ་ཆགས་བསྡད་ཡོད་རེད། འགོ་ཁྲིད་བདམས་ཡ་འདི་རྩ་དོན་དང་འབྲེལ་བ་ཆགས་བསྡད་ཡོད་དུས། རྩ་དོན་འདི་ཡ་འགན་འདི་ག་འཁྱེར་གྱི་འདུག་ཟེར་ཡ་ཅིག་དཔེར་ན། མི་991ནང་ལོགས་ནས་ད་80,000སླེབས་ཡོད་རེད་ལབ་ན་བརྒྱ་ཆ་ཚད་མཐོ་པོ་ཞིག་ཆགས་འགྲོ། བརྒྱ་ཆ་90ཆགས་འགྲོ་གི་ཡོད་རེད་བ། དེ་གིས་རྒྱ་ནག་ལ་ཡིན་ནའི་བསམ་བློ་བཏང་དགོས་ཡ་ཅིག་བོད་ནང་ཡོད་མཁན་གྱི་བོད་མི་ཚོ་ཡིན་ནའི། ཨོ་དེ་ ཡག་པོ་ཞེ་དྲག་བྱུང་འདུག་ཨ་བསམ་ཡ་ཅིག་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ལྟ་སྟངས་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ནས་ཡིན་པ་ཡིན་ནའི་མི་མང་གི་དེ་ག་དོ་སྣང་སྤྲད་ཀྱི་ཡོད་པའི་གི་རྣམ་པ་ཅིག་མཐོང་ཡོང་གི་རེད་བ། ད་ཡིན་ནའི་ད་ལྟ་དེབ་སྐྱེལ་བྱས་བཞག་པའི་གྲངས་ཀ་འདི་དངོས་ཡོད་རེད་མ་རེད་ཟེར་སྐད་ཆ་དེ་ཡོང་བསྡད་ཀྱི་འདུག་དཔེར་ན་ས་ཆ་གཅིག་ལ་ཡིན་ན་སྔས་མ་དེབ་སྐྱེལ་བྱས་བཞག་པ་4000་ཡོད་ན། ད་ཡང་བསྐྱར་དེབ་སྐྱེལ་བྱེད་དགོས་ཀྱི་ཡོད་མ་རེད་བ། དེའི་སྒང་ལ་གསར་པ་དེབ་སྐྱེལ་བྱས་བཞག་པ་2000་ཡོད་པ་ཡིན་ན་དེ་ཡར་སྣོན་བྱས་ནས་འོས་བསྡུ་ལས་ཁུངས་ལ་6000་ཡོད་ཟེར་ལབ་ནས་ཕུལ་བཞག་པ་དེ་འདྲས་བྱུང་ཡོད་ས་རེད། དེ་ཡིན་དུས་སྔས་མ་གི་དེབ་སྐྱེལ་བྱས་བཞག་པའི་ནང་ལོགས་ནས་དགོངས་པ་རྫོགས་པ་ག་ཚོད་བྱུང་ཡོད་རེད། གནས་སྤོས་པ་ག་ཚོད་བྱུང་ཡོད་རེད། ལྷག་པར་དུ་ཕྱི་རྒྱལ་དེ་བ་ཡིན་ན་ད་ང་ཚོ་གཞིས་ཆགས་ནང་ལ་ད་གནས་སྤོས་མཁན་ཉུང་ཉུང་རེད་བ། ཡིན་ནའི། དེ་ཚོ་གི་སྐྱོན་ནས་ཅིག་ད་དེའི་གྲངས་ཀ་མཐོ་པོ་ཆགས་དུས་ཨ་ནི་མི་51%གི་ལྷག་ཙམ་མ་གཏོགས་མཉམ་ཞུགས་བྱས་ཡོད་མ་རེད་ལབ་དུས་50%ག་ཚོད་56་རེ་ཅིག་ད་ལྟ་བབས་ཡ་དེ་དེ་འདྲ་བྱས་ནས་བབས་ཀྱི་ཡོད་རེད་བ། དེ་མ་འོངས་པ་ཨ་ནི་འོས་བསྡུ་འགན་འཁྱེར་མཁན་དང་ང་ཚོ་འཛིན་སྐྱོང་ངོས་ནས་ག་རེ་མཐུན་འགྱུར་ཞུ་དགོས་དེ་ནས་ཞུས་བྱས་ཏེ་དེབ་སྐྱེལ་གྱི་གྲངས་ཀ་དེ་ད་2028་ལ་བཀའ་ཤག་གིས་འཛིན་སྐྱོང་བོད་མི་སྒྲིག་འཛུགས་ངོས་ནས་མི་འབོར་ཞིབ་བཤེར་རྒྱས་པ་དེ་བྱེད་དགོས་ཀྱི་ཡོད་རེད། ལོ་10་10་མཚམས་ལ། ཨ་ནི་དེ་འདྲ་ཅིག་དང་མཉམ་དུ་བསྟུན་བྱས་ང་ཚོ་ཅིག་དེབ་སྐྱེལ་བྱེད་ཡ་དེ་ཡང་བསྐྱར་ཅིག་ཚད་དང་ལྡན་པ་ཅིག་བྱེད་ཐུབ་པ་ཡིན་ན། གྲངས་ཀ་ཁོ་རང་གཅིག་རེད་དེ། ཡིན་ནའི་འདི་དང་བསྡུར་ནས་ཨ་ནི་བརྒྱ་ཆ་སྐོར་ཡོང་དུས་ཙམ་པ་ལ་ཁྱད་པར་ཞེ་པོ་ཞིག་བཟོ་གི་ཡོད་རེད། གཅིག་བྱས་ན་ཁ་ཤས་སྔོན་འགྲོའི་སྐབས་ལ་ཡ་ཕར་ཚུར་འགྲུལ་སྐྱོད་བྱས་བསྡད་པའི་སྐབས་དང་དེ་འདྲའི་ཁྱད་པར་དང་དུས་ཚོད་ཏག་ཏག་འཁེལ་མེད་མཁན་དང་དེ་འདྲ་གནས་སྟངས་མང་པོ་ཡོད་སྲིད་ཀྱི་རེད། རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི། དཔེར་ན། གཞིས་ཆགས་ནང་ལོགས་ལ་དེབ་འགོད་ཅིག་བྱས་ཡོད་དུས་ཙམ་པ་ལ་ཕ་གིའི་ཐོ་གཞུང་ནང་ལོགས་ལ་གྲངས་ཀ་ཅིག་སླེབས་པ་བྱས། ཡང་རྩོད་གྲྭ་ཚོང་ས་ས་ཆ་30་སོ་གྲངས་ཤིག་ནང་ལོགས་ལ་འོས་བསྡུ་གནང་བ་རེད་པ། ཕ་གིའི་གྲངས་ཀ་དེ་དེ་གཉིས་གཉིས་དེ་ཚུར་ཞིབ་བསྡུར་ཡག་པོ་ཅིག་བྱུང་ཡོད་ན་མེད་ན། མ་འོངས་པ་འོས་བསྡུ་ལས་ཁུངས་ལ་ཡང་དེབ་སྐྱེལ་གྱི་ད་ང་ཚོ་མཉེན་ཆས་ཅིག་བཟོས་ཡོད་རེད་དེ། ཡིན་ནའི་འདི་ཚད་དང་ལྡན་པ་ཅིག་བྱུང་བ་ཡིན་ན། ཨ་ནི་དཔེར་ན་ཁྱེད་རང་མཚན་འདྲ་བོ་བྱས་ན་དེ་ཉིས་ལྡབ་ལྡོག་མི་ལྡོག་ལྟ་ཆོག་ཆོག་རེད་བ། གྲངས་ཀ་དེ་ཏག་ཏག་མ་བཟོས་ན་བརྒྱ་ཆ་སྐོར་སྟངས་ལ་དེ་ཚང་མ་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དངོས་གཞི་ལ་ཡང་མི་མང་མང་གི་སྤྱི་འཐུས་ཀྱི་འོས་བསྡུ་དེ་ལ་མི་མང་མང་གི་མཉམ་ཞུགས་བྱེད་ཐུབ་ཡ་དང་། མ་འོངས་པ་ཡིན་པ་ཡིན་ནའི་ད་སུ་ས་གནས་འགོ་འཛིན་ཡིན་ནའི་རེད། ས་གནས་འཐུས་ཚོགས་ཡིན་ནའི་རང་བདེན་ཚོགས་ཆུང་ཡིན་ནའི་རེད། ཨ་ནི་སྤྱི་འཐུས་དང་སྲིད་སྐྱོང་ལོ་ལྔ་ལྔ་མཚམས་ལ་སླེབས་བསྡད་ཚང་མ་ལོ་མི་མང་མང་ཞིག་མཉམ་ཞུགས་གནང་ཐུབ་ན་མི་མང་གི་འགན་འཁྱེར་གྱི་ཡོད་པའི་གི་རྟགས་དེ་དང་། ང་ཚོ་དམངས་གཙོ་ཚགས་ཚུད་པོ་ཡོད་པའི་གི་མཚོན་རྟགས་ངོ་མ་དེ་འདི་ནས་ཡོང་གི་ཡོད་རེད། གཅིག་བྱས་ན་ཁ་ཤས་ཀྱིས་སྔོན་འགྲོ་འདི་དེ་ག་གལ་ཆེན་པོ་མ་རེད། དངོས་གཞི་གལ་ཆེ་ཡ་རེད་བསམ་ནས། ལོ་ལྔ་ནང་ལོགས་ལ་ད་སྔོན་འགྲོ་དངོས་གཞི་ཉི་མ་གཉིས་ཅིག་བྱེད་དགོས་ཀྱི་ཡོད་རེད། ཉི་མ་གཉིས་ཅིག་བློས་བཏང་ཡ་རེད། ད་བོད་སྤྱི་པའི་གི་དོན་དག་ལ་དམངས་གཙོ་ཡར་རྒྱས་འགྲོ་ཡ་གི་ཆེད་དུ། སོ་སོ་ལ་དོ་སྣང་སླེབས་ཡ་གི་ཆེད་དུ་དེ་གས་དེ་ག་ཅིག་ད་གྲངས་ཀ་དེ་དངོས་གནས་ཡིན་ན་ད་དེ་རྩོད་པ་དེ་དེ་སླེབས་ཀྱི་ཡོད་རེད། གྲངས་ཀ་དེ་དངོས་གནས་ཡིན་པ་ཡིན་ན་ཨ་ནི་མཉམ་ཞུགས་མ་གནང་མཁན་དེ་གས་དེ་ད་ཁོ་འོས་འཕེན་ག་འགྲོ་ཡ་དེ་ཉི་མ་གཅིག་ད་ལོ་ལྔ་ནང་ལ་ཉི་མ་གཉིས་བློས་བཏང་ཡ་ཅིག་རེད། གཙོ་བོ་དེ་གཅིག་བློས་བཏང་ཐུབ་པ་ཡིན་ན། ཡང་ང་ཚོ་དམངས་གཙོ་འཕེལ་རིམ་ལ་མི་སོ་སོ་སོ་བྱེ་བྲག་བསམ་བཏང་པ་ཡིན་ན་གལ་ཆེན་པོ་ཞེ་དྲག་ཡིན་གྱི་མ་རེད་དེ། ཡིན་ནའི་བོད་སྤྱི་པའི་གི་ཐོག་ནས་བཤད་པ་ཡིན་ན་དམངས་གཙོ་འཕེལ་རིམ་དང་དམངས་གཙོའི་འགྲོ་ལུགས་དང་ཕྱི་གི་ལྟ་ཚུལ་དང་ནང་གི་མང་ཚོགས་ཀྱི་དོ་སྣང་བྱེད་སྟངས་དང་། ཁ་སང་ཁོ་འོས་འཕེན་ག་ཞུ་དུས་ཙམ་པ་སྐད་ཆ་ཞིག་དྲི་དགོས་བྱེད་ཀྱི་རེད། ང་སུ་སུ་ཡང་མིན་ན་སུ་སུ་ཐག་གཅོད་འགྲོ་གི་རེད། ཡང་མིན་ན་གྲོགས་པོ་གྲོགས་མོ་གཅིག་ནང་མི་གཅིག་ལ་སྐད་ཆ་དྲིས་བྱས་སུ་ཡག་གི་རེད་སྐད་ཆ་དྲི་ག་འགྲོ་གི་རེད་བ། ཡང་མིན་ན་སོ་སོས་རྟོགས་དགོས་ཀྱི་ཡོད་དུས་དེ་དོ་སྣང་ཅིག་སླེབས་བསྡད་ཀྱི་རེད། དེ་དོ་སྣང་གཅིག་བྱས་གཉིས་བྱས་བྱས་པ་ཡིན་ན་འགན་འཁྱེར་ཡ་དེ་མང་མང་མང་རང་བཞིན་གྱིས། ཨ་ནི་བོད་པ་ཚང་མ་ལོ་གང་ལྟར་རྒྱལ་བ་རིན་པོ་ཆེས་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས་བོད་ནང་ཡོད་མཁན་བོད་མི་གི་མགྲིན་ཚབ་པ་དེ་དང་ང་ཚོ་བཙན་བྱོལ་ནང་ཡོད་མཁན་དེ་གི་ཆགས་ཀྱི་ཡོད་ཙང་མི་རེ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 ་ཡིན་པ་ཡིན་ནའི་མགྲིན་ཚབ་པ་ཆགས་ཐུབ་ཀྱི་རེད། ཡིན་གཅིག་མིན་གཅིག་སྲིད་སྐྱོང་དང་བཀའ་བློན་དང་སྤྱི་འཐུས་དང་དེ་འདྲས་ཀྱི་གོ་གནས་ཡོད་པ་གཅིག་པོ་མ་ཡིན་པ་བྱས་བྱས་གང་ཟག་སོ་སོ་སོའི་གི་མི་རེ་རེ་གི་ནུས་པ་བཏོན་བྱེད་མཁན་མང་པོ་ཡོད་རེད། དེ་ཚོ་ལ་བསྔགས་བརྗོད་ཞུ་བ་དང་མཉམ་དུ་སོ་སོའི་ངོས་ནས་ག་ཚོད་ནུས་པ་བཏོན་ཐུབ་ཐུབ་ཅིག་བསམ་བཏང་ཡ་གོ་སྐབས་ཅིག་ཡོང་གི་རེད། ད་དེ་མ་ཡིན་པའི་གི་གཞན་པ་ད་མི་སོ་སོ་སོའི་གི་འོས་མི་བཞེངས་མཁན་ཚོ་སོ་སོ་སོའི་འདོད་པའི་ཐོག་ནས་བཞེངས་པ་རེད། དཔེར་ན་སྲིད་སྐྱོང་གི་འོས་མི་ནང་ལ་སྐལ་རྡོར་ལགས་བཞེངས་པ་དེ་ངས་ཡག་པོ་བྱུང་སོང་བསམ་བསམ་འདྲ་ཞིག་ཁོ་རང་བཞེངས་ཡ་རེད་ཟེར་ནས་གོ་དུས་ཡག་པོ་བྱུང་སོང་། ཁ་སང་མི་མང་ལ་གདམ་ཁ་ཅིག་རྙེད་ཀྱི་ཡོད་རེད་བ། དེ་དམངས་གཙོའི་གི་འགྲོ་སྟངས་ལ་ཕན་གྱི་རེད་བསམ་པ། དེ་འདྲ་ཅིག་བྱུང་སོང་། ད་བཀའ་མོལ་གནང་སྟངས་ནང་ལོགས་ནས་ག་རེ་གནང་ཡོད་དམ་མེད་ངས་ཞིབ་ཚགས་པོ་ལྟ་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ལན་རྒྱག་ཡས་ཀྱི་བསམ་བློ་ཡང་གང་ཡང་མེད་དུས། ག་རེ་གསུངས་ཡོད་མེད་ཞིབ་ཚགས་པོ་ཞེ་དྲག་བྱུང་མ་སོང་། དེ་ཡིན་ནའི། འོས་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་མ་འོངས་པ་ཡིན་པ་ཡིན་ནའི་བཀའ་མོལ་གནང་བའི་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་ཆེ་མཐོང་དེ་ཡག་པོ་བྱེད་ཉར་ཐུབ། དངོས་ཡོད་གནས་ཚུལ་དེ་གསུང་ཐུབ་པ་ཡིན་ན། དེ་མ་གཏོགས་ཡང་མང་ཚོགས་དང་རྒྱལ་སྤྱིའི་ནང་ལོགས་ལ་ཨོ་བོད་མིའི་སྒྲིག་འཛུགས་དེ་དེ་འདྲས་ཅིག་གནས་སྟངས་ཞན་པོ་ཅིག་ལ་ལྷུང་བཞག་ཡོད་ས་རེད་བསམ། དངོས་ཡོད་མ་ཡིན་པའི་གི་ནས་གསུངས་བསྡད་པ་ཡིན་ན་དེ་ང་ཚོ་ཚང་མ་ལ་ཕན་ཐོགས་མེད་སྐྱོར་བ། འཕྲལ་སེལ་གྱི་སོ་སོ་ལ་ཁེ་ཕན་ཡོང་གི་ཡོད་པ་ཡིན་ནའི་འོས་ཀྱི་ཆེད་དུ་ཁེ་ཕན་ཡོང་གི་ཡོད་པ་ཡིན་ནའི་དེ་ཚོ་རིགས་དེ་མ་བྱུང་ན་བསམ་ནས་དངོས་ཡོད་ག་རེ་ཡིན་པ་དེ་གསུང་བ་ལ་དངོས་གནས་བདེན་པ་ཡིན་པ་དེ་ངོས་ལེན་བྱེད་དགོས་རེད་མ་གཏོགས་རེད་བ། འོ་དེ་འདྲའི་གནས་སྟངས་རེད།